VOA ཨ་རིའི་རླུང་འཕྲིན་ཁང་གི་ཁ་ཡོད་མི་སྣ་ལེ་ཚན་གསན་གཟིགས་གནང་མཁན་རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ཐེངས་འདིའི་ཁ་ཡོད་མི་སྣ་ལེ་ཚན་དུ་ཧྥ་རན་སི་ནང་གནས་སྡོད་བོད་ཀྱི་གཞས་པ་གྲགས་ཅན་བློ་བཟང་བདེ་ལེགས་ལགས་ངོ་སྤྲོད་དང་འབྲེལ། ཁོང་དང་ལྷན་དུ་ཁོང་གི་གླུ་གཞས་སྒྱུ་རྩལ་གྱི་ལམ་བུའི་ཐད་གླེང་མོལ་ཁག་ཅིག་ཞུ་གི་ཡིན། ཐེངས་འདིའི་ལེ་ཚན་གཙོ་སྐྱོང་བ་རྡོ་རྗེ་བཀྲ་ཤིས་ཡིན། གཞས་པ་བློ་བཟང་བདེ་ལེགས་ལགས་ཕྱི་ལོ་1983ལོར་བོད་དཀར་མཛེས་ཁུལ་དུ་སྐྱེས་ཤིང་། 1996ལོ་མཇུག་ཏུ་རྒྱ་གར་འབྱོར་ཏེ་གོ་པལ་པུར་བོད་ཕྲུག་ཁྱིམ་སྡེར་སློབ་ཞུགས་ཀྱིས་འཛིན་རིམ་12མཐར་སོན། དེ་རྗེས་ས་རཱ་མཐོ་སློབ་ཏུ་མཐོ་རིམ་སློབ་སྦྱོང་བྱེད་ཞོར་གླུ་གཞས་གཏོང་འགོ་ཚུགས་ཏེ། ད་བར་སྙིང་དུང་བསྟན་འཛིན་སྒྲོལ་མ་དང་བོད་ལ་འགྲོ། ཇོ་མོ་གླང་མ་སོགས་ཆེད་སྒྲིག་གི་གླུ་གཞས་མང་དག་ཞིག་དངོས་སུ་སྤྱི་ཚོགས་ནང་འགྲེམས་སྤེལ་གནང་ཡོད་པ་མ་ཟད། རྒྱ་བལ་འབྲུག་གསུམ་དང་ཡུ་རོབ་ཡུལ་གྲུ་ཁག་བྱང་ཨ་རི་བཅས་སུ་གླུ་གཞས་འཁྲབ་སྟོན་གནང་མུས་ཡིན་པའི་ཁར། མང་ཚོགས་ནས་དགའ་མོས་ཆེན་པོ་ཐོབ་བཞིན་ཡོད་འདུག། བཀྲ་ཤིས་བདེ་ལེགས་བློ་བཟང་ལགས། ད་ཐོག་མར་ཁྱེད་རང་གིས་ཞིབ་ཕྲའི་ངོ་སྤྲོད་མ་གནང་གོང་ལ་ཡ། ད་ལྟ་ཉེ་བའི་ཆར་ལ་ཡ་ཨ་རིའི་ཁུལ་ལ་ཡ་སྒོར་གཞས་སྐོར་སྐྱོད་བྱས་ནས་གླུ་གཞས་འཁྲབ་སྟོན་གནང་ག་ཞིག་འདུག་ཕེབས་སོང་། དེ་སྤྱི་ཡོངས་ཀྱི་ག་འདྲ་འདྲ་བ་བྱུང་སོང་། ཨ་ནི་ས་གནས་ག་བ་ག་བ་ལ་ཡ་ཅིག་འཁྲབ་སྟོན་གནང་ག་ཕེབས་ཡིན་པས་ན། རེད། ད་ཉེ་ཆར་ང་དང་ཨ་ནི་ཇོ་ལགས་ཚེ་རིང་འགྱུར་མེད་ལགས། ཨ་ནི་ང་གཉིས་ད་ཨ་རིའི་སྒོར་གཞས་སྐོར་སྐྱོད་ཞིག་འགྲོ་རེད། ཟླ་བ་གཅིག་དང་ཕལ་ཆེར་ཉི་མ་15ཙམ་རེད། ལགས། ཨ་ནི་དེ་གོ་སྒྲིག་གནང་མཁན་དེ་འབྲུག་པ་ཨེན་ཊར་ཊེན་མེན་ཊི་ལབ་ཡ་དེ་རེད། ཨ་རེད། ཁོ་རང་ཚོ་གི་ཨ་རི་ལ་རྟེན་གཞི་བྱས་པའི་འབྲུག་པ་ཨེན་ཊར་ཊེན་མེན་ཊི་རེད། ལགས། ཨ་ནི་ང་ཚོས་ང་དང་2019ལོ་ནས་ང་ཚོས་ཀོན་ཊེག་བཟོས་པ་རེད། ཨ་ལེ་ལེ་ལེ། ཀོན་ཊེག་བཟོས་ནས་ཕར་ག་རེ་ཟེར་བ། ང་ཚོ་གན་རྒྱ་ཟེར་བ། གན་རྒྱ་བཟོས། གན་རྒྱ་བཟོས་བྱས་ནས་ང་ཚོ་འགྲོ་ཡ་བྱས་རེད། ཡིན་ན་2019ལོ་ག་རེ་ཟེར་སྟབས་མ་ལེགས་པ་ཞིག་ལ། ནད་ཡམས་འདི་རྐྱེན་པས། འགྲོ་ཡ་བྱུང་ཡོད་མ་རེད། ད་ཏུས་ཏུས་ཏུས་བྱས་ང་རང་བྲེལ་བ་བྱས། ཨ་ནི་འདྲ་འདྲ་བྱས་ད་ལྷག་ང་ཚོ། ད་ལྟ་2023ལ་ཡ་ད་ང་ཚོས་ཀྱི་ཡར་མར་འགྲོ་ཡ་གི་འཆར་གཞི་བཏིང་བྱས་ནས། ཨ་ནི་ས་གནས་ཨ་རི་གི་མངའ་སྡེ་ཁག་བདུན་ཙམ་ལ་འགྲོ་བ་ཡིན། ཨ་ནི་མི་ནི་སོ་ཊ་རེད། ཁ་ལི་ཧྥོར་ནི་ཡ་རེད། ཨ་ནི་ཆི་ཁ་གོ། ཨ་ནི་མེ་ཌི་སན། ཨ་ནི་ང་ནིའུ་ཡོག་བྱས། ཨ་ནི་ང་རང་ཚོའི་ད་ལྟ་འདི་ག་རེ་ཟ། ཀོ་ལོ་ར་ཌོ། དེ་ནི་ད་མཐའ་མ་དེ་བོ་སི་ཊོན། ང་ཚོ་ས་གནས་ཁག་10ཙམ་ལ་བྱས་བྱས་པ་རེད། ནས་ད་དུས་ཚོད་དང་འདི་འདྲས་རྐྱེན་པས་ང་ཚོ་བྱུང་མ་སོང་། ཡིན་ནས་ད་ཕ་གི་ལ་འགྲོ་ཡ་དཔེ་ཧ་སང་གི་སོ་སོ་ཚོར་བ་དེ་མ་སོང་སྐྱིད་པོ་ཞིག་བྱུང་སོང་། གང་ཡིན་ཟེར་ན་ང་རང་གི་ནམ་རྒྱུན་དུ་ལྟ་དུས་ག་ཚོད་ལ། ང་རང་གི་གཞས་ད་དྲ་རྒྱའི་ནང་ལ་ཉན་དེ་ཉན། ཨང་དང་པོ་དེ་རྒྱ་གར་ནང་ལ་འདུག། ཨང་གཉིས་པ་མང་ཤོས་གཉིས་པ་ཡོད་ར་དེ། ཨ་རིར་འདུག། བྱས་ཙང་ད་ང་ཚོ་སི་པོ་ཊི་ཕའི་དང་དེ་འདྲ་ལྟ་དུས་ག་ཚོད་ང་ཚོ་གི་མི་འདུག་བ། ལྟ་མཁན་ག་ཚོད་ཡོད་མེད། བྱས་ཙང་ད་བོད་ཨ་རི་ལ་ཅིག་སླེབས་ན་བསམ་པའི་ཅིག་ཡོད། སོ་སོ་གི་ཚོར་བ་ར་ཞིག། ཡིན་ན་ད་ཁ་སང་དངོས་སུ་སླེབས། ཨ་ནི་མི་མང་གིས་ཧ་སང་ཡ་གི་སྙིང་རྗེ་སོ་སོ་ག་རེ་དགའ་པོ་བྱེད་ཀྱི་འདུག། ཨ་ནི་སོ་སོ་གི་ད་གཞས་བཏང་ནས་བྲིས་བཞག་སྙིང་རྗེ། ཨ་ནི་སོ་སོ་ལ་ཡ་དགའ་པོ་བྱེད་མཁན་ཨེ་འདུག། ད་སོ་སོ་ཞེ་པོ་འདུག་གས་མ་རེད། དེ་ལས་ཅིག་གཞས་བཏང་བྱས་ནས་དངོས་གནས། དེས་བྲིས་བཞག་དྲན་པའི་བློ་ར་ཞིག་སྐྱེས་སོང་། སོ་སོ་སེམས་པ་ནང་ལ་སྐྱེས་ཡོད་ར་ཚོར་བ་ཞིག། སེ་ཊིས་ཕེག་ཤན་ཞིག་ཡོད་ར། ང་ཚོ་འདོད་པ་དེ་དངོས་གནས་ཁེངས་པ་ར་ཆགས་སོང་། ལགས་སོ། བོད་ཀྱི་གཞས་པ་དགའ་མོས་ཆེ་ཤོས་བྱེད་ས་ཞིག་ཏུ་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཅིག་ཆགས་པ་ལ་ཡང་རྒྱུ་དང་རྐྱེན་མང་པོ་ཞིག་ཚང་དགོས་རེད་བསམ་གྱི་འདུག། ཆ་རྐྱེན་མང་པོ་ཞིག་ཚང་དགོས་རེད་བསམ་གྱི་འདུག། ཁྱེད་རང་དང་པོ་ཐོག་མ་ཅིག་གཞས་ལ་ཡ་དབྱིངས་ལེན་སྟངས་རེད། དེ་ནས་གཞས་པ་ཅིག་ཆགས་ཡ་གི་བརྒྱུད་རིམ་འདྲ་བོ་ཅིག་ངོ་སྤྲོད་གནང་བ་ཡིན་ན་ག་འདྲ་འདྲ་བོ་ཞིག། གཞས་པ་ཆགས་ཡ་ཞིག་དང་གཞས་སྐོར་ལ་དགའ་བོ་ཆགས་ཡ་དེ་རྒྱུ་དང་རྐྱེན་འདྲ་གཙོ་བོ་ག་རེ་ཟེར་ན་ནང་ནས་རེད། ཕ་མ་གཉིས་གཞས་ལ་ཡ་ཞེ་པོ་དགའ་བོ་ཡོད་རེད། དམིགས་བསལ་གྱི་པཱ་ལགས་ཀྱིས་དཔེ་གླིང་བུ་ཡག་པོ་ཞེ་པོ་བཏང་གི་རེད། ཨ་ནི་ངའི་ཨ་མ་ནི་དེ་ངའི་ཨ་མ་ངའི་ཨིན་ཊར་བིའུ་ལ་ག་རེ་ཟེར་དྲི་བ་དེ་འདྲ་ལ་ཞུ་རྒྱུ་བྱུང་ཟེར་བ། ངའི་ཨ་མ་ཡང་དེ་འདྲའི་ང་ཚོ་ག་རེ་ཟེར་གྲོང་པ་ནང་ལ་ཅིག་ཡང་དེ་ལས་ཀ་འདྲ་བྱེད་དུས་ག་ཟེར་ལས་ཀ་བྱེད་ཀྱི་བྱེད་ཀྱི་གཞས་བཏང་གི་ཡོད། དཀའ་ལས་མ་ཁག་ཅིག་ཁོང་ཚོས་འོང་བས། དེ་དུས་ངའི་ཨ་མ་ཡང་གཞས་དཔོན་འདྲ་བོ་རེད། འོ་དེ་འདྲ་ལ་བརྟེན་ནས་དགའ་བ་བྱས་ནི་བོད་ཀྱི་དེ་དུས་ག་ཟེར་སྐབས་དེ་དུས་ཀྱི་གཞས་པ་གཞས་མ་དེ་ཚོ་གི་གཞས་ལ་ཉན་བ་ལ་བརྟེན་ནས་དགའ་བོ་བྱ་ཡ་ཅན། ཕྱིས་སུ་བཙན་བྱོལ་ནང་སླེབས་དུས་ག་ཟེར་ནི། བཙན་བྱོལ་ནང་ལ་ད་བོད་ཕྲུག་ཁྱིམ་སྡེ་ལ་ཡ་ནི་གཞས་མང་པོ་བཏང་རེད་བ། ད་བོད་ཕྲུག་ཁྱིམ་སྡེ་སློབ་གྲྭ་གོ་པལ་པུར་གྱི་གཞས་བཏང་མཁན་ང་རེད། ད་ག་རེ་ཟེར་རེད། བུ་གི་གཞས་བཏང་མཁན་དེ་ང་རེད། ད་སྐབས་དེ་དུས་ག་ཟེར་སྙིང་རྗེ་རྒན་ལགས་དེ་ཚོ་གིས་ད་ཁྱེད་རང་སྐད་ཡག་པོ་འདུག་ད། ཁྱེད་རང་གཞས་བཏང་དགོས་རེད་ད་ཟེར་སྙིང་རྗེ། ད་སྐབས་དེ་དུས་རྒན་ལགས་བཀའ་དྲིན་ཆེན་པོ་ཞེ་པོ་དེ་འདྲ་ཡོད། རྒན་ལགས་དེ་འདྲས་ཀྱི་སྙིང་རྗེ་ག་རེ་ཟེར་ན་གཡོན་སྐྱོར་གཡས་སྐྱོར་བྱས་ནས། ཨ་ནི་དེ་འདྲས་ཀྱི་རྒྱབ་སྐྱོར་ལ་བརྟེན་ནས་ཨ་ནི་སོ་སོ་ཅིག་གཙུག་ལག་ཁང་གཡས་གཡོན་དུ་བ་ལ་འཁྲུངས་སྐར་ཉིན་མོ་དང་དེ་འདྲས་ལ་གཞས་བཏང་ཡ་བྱས། ཨ་ནི་དེ་འདྲ་ཆགས་པ་རེད། ད་སྐབས་དེ་དུས་ག་ཟེར་ལ་སློབ་གྲྭ་ཕྲུ་གུ་ཅིག་གིས་གཞས་ཡག་པོ་ཞིག་བཏང་ཟེར་ལབ་ཡ་མ་གཏོགས་མིང་ཧ་གོ་མ་རེད་བ། ཕྱིས་སུ་ད་ཕ་གི་ས་རཱ་མཐོ་སློབ་ལ་འགྲོ། འཛིན་གྲྭ་12ཐོན་ཚར་ནས་ཕ་གི་ས་རཱ་མཐོ་སློབ་འགྲོ་དུས་ག་ཟེར་ན་ནི་ས་རཱ་མཐོ་སློབ་འགྲོ་གི་འགྲོ་གི་ཡིན་ང་རང་གི་ད་འོད་སྡེར་སྟོན་ཡ་འགོ་ཚུགས་ཡིན་པ། ད་དེ་དུས་ག་ཟེར་འོད་སྡེར་སྟོན་དུས་ག་ཟེར་གཞི་ནས་ད་མི་མང་གིས་ཅིག་ཨོ་ཨ་ལས་གཞས་བཏང་མཁན་དེ་ཁོ་རང་རེད་པས་ཟེར་ཞེས་པ། ངོ་ཁྱེད་རང་འགྲོ་ཞེས་དེ་འདྲ་ཆགས་པ་རེད། ད་དེ་རྒྱུ་དང་རྐྱེན་མང་པོ་ཞེ་པོ་ཅིག་ཡོད་རེད། ལགས་སོ། དེ་འདྲ་རོ་ཞེས་རེད། ལགས། ཁྱེད་རང་སློབ་སྦྱོང་ཚང་མ་ཚར་ནས་ད་གཞས་པ་ཅིག་ཆགས་ཚར་བའི་རྗེས་ལ་ཨ་ནི་ཁྱེད་རང་གི་ཐོག་མ་ད་གཞས་ཀྱི་བརྩམས་ཆོས་ལབ་ན་མི་འདུག་ཆེད་སྒྲིག་གི་གླུ་གཞས་ག་དུས་ར་ཞིག་བཏོན་པ་རེད། ཆེད་སྒྲིག་གི་གླུ་གཞས་ད་ལྟ་བར་དུ་ ག་ཚོད་ག་ཚོད་ཅིག་སྤྱི་ཚོགས་ནང་ལོགས་ལ་འགྲེམས་སྤེལ་བྱེད་ཐུབ་པ་བྱུང་སོང་། འོ་རེད། ད་འདི་གཞས་ད་སྔས་མ་བོད་ལ་བསྡད་དུས་ངས་ཞུས་ཡིན་པ། ལོ་8་9་ནས་འགོ་བཙུགས་ནས་གཞས་བཏང་དེ་བར། ལགས་སོ། ད་ཕྱིས་སུ་བཙན་བྱོལ་ནང་སླེབས་ནས་ད་བོད་ཕྲུག་ཁྱིམ་སྡེ་གོ་པལ་པུར་ལ་བསྡད་དུས་སྐབས་སུ་ནས་ད་གཞས་ག་རེ་ཟེར་ད་སླེབས་ནས་ད་གཞས་བཏང་བཏང་པ་རོ་ཞིག་རེད། ལགས། ཨ་ནི་སློབ་གྲྭ་གི་འཛིན་གྲྭ་12་ཐོན། ཕྱིས་སུ་ས་རཱ་བསྡད་དུས་ལ་ཨ་ནི་གཞས་བཏང་། ཨ་ནི་ས་རཱ་བསྡད་དུས་ད་དངོས་སུ་ངས་ས་རཱ་མཐོ་སློབ་ནས་དེ་གཞས་ཚིག་བྲིས་ཡ་དང་ཨ་ནི་གཞས་རྩོམ་ཡ་འགོ་བཙུགས་ནས་དེ་ནས་གཞས་མར་སྟོན་ཡ་འགོ་བཙུགས་བཞག་ཡིན་པ། ཨ་ནི་2006་གི་ཟླ་མཇུག་ལ་རེད། ད་2007་འདྲ་བོ་ཞིག་དྲུག་གི་ཟླ་མཇུག་བྱས་ན་ནི་གཞས་དངོས་སུ་མར་བཏོན་ར། མ་གཏོགས་སྔོན་མ་ཡིན་ན་ང་ཚོས་གཞས་བཏང་གི་ཡོད་རེད། དེ་ལས་ད་དཔེར་ན་གཙུག་ལག་ཁང་དེ་བ་ལ་ནི་འཁྲུངས་སྐར་ཉིན་མོ་སློབ་གྲྭ་ཁག་ཏུ་གཞས་བཏང་ག་འགྲོ་གི་རེད། ཨ་ནི་སློབ་གྲྭ་ཕྲུ་གུ་དེ་གིས་གཞས་ཡག་པོ་ཞིག་བཏང་སོང་ལབ་ཡ་མ་གཏོགས་མི་ངོ་ཤེས་མ་རེད་པ། ལགས། ད་ངོ་ཤེས་ཡ་འདྲ་བོ་དེ་མར་སྟོན་ཡ་འདྲ་བོ་དེ་2007་ནས་མར་འགོ་བཏོན་པ་རེད་ད་ངས། ལགས། ཨ་ནི་ཆེད་སྒྲིག་ད་ལྟ་བར་དུ་ད་ཆེད་སྒྲིག་གསུམ་ལྷག་བཞི་བཏོན་ཡོད་ད། བཞི་བྱས་ཨ་ནི་དེའི་སྒང་ལ་ཡ་ཨ་ནི་ཡུ་ཊུབ་ནང་ལ་གཞས་ཨ་ནི་ང་ཚོ་རྐང་རྗེས་ཀྱི་དེ་འདྲ་ཡོད། ལགས་ལགས། བརྙན་པར་ཡོད་འཇོག་དེ་འདྲས། ལགས། ཕྱིས་དེ་འདྲས་མང་པོ་ཞིག་བཏོན་ཡོད་རེད། ད་གཞས་ཆེད་བསྡོམས་པའི་30་སོ་གྲངས་ཤིག་བཏོན་ཡོད་རེད་ད། ལགས། ལགས་སོ། ད་ནི་མང་པོ་ཞེ་པོ་ཅིག་བཏོན་ཤག་དེ་ནས་ད་གཞས་ལོ་མང་པོ་ཅིག་རིང་ལ་ཡ་ཁྱོད་རང་རྒྱུན་བསྲིངས་ནས་ད་ཅིག་གཞས་གླུ་གཞས་ཀྱི་ལམ་བུ་འདིའི་ཐོག་ལ་ཡ་མདུན་སྐྱོད་བྱས་བྱས་ད་ལྟའི་ཆ་ལ་ཡ་ད་བཙན་བྱོལ་ནང་ལོགས་ལ་ཅིག་དགའ་མོས་ཆེན་པོ་ཐོབ་ས་ཀྱི་གཞས་པ་ཅིག་ཆགས་བསྡད་ཀྱི་འདུག་དེ་ཡིན་དུས་ཙམ་པ་ཁྱེད་རང་ངོས་ནས་རྒྱ་ཆེའི་མང་ཚོགས་ནང་ལོགས་ནས་ཁྱེད་རང་གིས་ད་ལྟ་བར་དུ་གླུ་གཞས་བཏོན་བཞག་པ་དེ་ཚོ་ནང་ལོགས་ནས་དགའ་མོས་ཆེ་ཤོས་བྱེད་ས་འདི་ག་རེ་འདྲ་བོ་ཆགས་ཀྱི་འདུག་དེ་ནས་དེ་ལས་ཅིག་དགའ་མོས་ཆེན་པོ་བྱེད་དགོས་ཡ་གི་རྒྱུ་མཚན་འདྲ་ཞིག་ག་རེ་མཐོང་གི་འདུག་མི་སོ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 ་ག་རེ་ཟེར་རེད། ཁམས་དང་མོས་པ་ཟེར་འདྲ་བོ་འདྲ་བོ་རེད། འདྲ་མི་འདྲ་རེད་འདུག་བ། ལགས། ཁ་ཤས་ང་ཁྱོད་ཀྱི་གཞས་དེ་ལ་དགའ་གི་འདུག་ལབ་གི་འདུག་ཁ་ཤས་ཡང་ང་ཁྱོད་ཀྱི་གཞས་དེ་སྙིང་རྗེ་མོ་འདུག་ལབ་གི་འདུག་ཡིན་ནའི་ད་མང་ཚོགས་ཀྱི་བཙན་བྱོལ་ནང་ལ་ལྟ་དུས་སྐབས་སུ་གཞས་བརྩེ་དུང་གཞས་ལ་ཡ་དཔེ་དགའ་བོ་བྱེད་ཀྱི་འདུག་ལགས་ལགས། ད་བརྩེ་དུང་གཞས་ངེད་ཀྱི་ད་ལྟ་བསྟན་འཛིན་སྒྲོལ་མ་དང་། ཨ་ནི་དཔེར་ན་ད་ལྟ་མཛའ་གླུ། ད་ལྟ་འདི་ཚོ་གཉིས་ལ་དཔེ་དགའ་བོ་བྱེད་ཀྱི་འདུག་ལགས། ཨ་ནི་ཡང་ཁ་ཤས་ཀྱིས་དཔེ་ད་ངེད་ཀྱི་གཞས་སྔོན་མ་བྱུང་ཡ་རེད་ལོ་དང་ཨ་ནི་བོད་ལ་འགྲོ་འདི་ཚོ་ལ་ཡང་དགའ་བོ་དཔེ་བྱེད་ཀྱི་འདུག་ཡང་ད་སོ་སོ་མི་འདྲ་མི་འདྲ་རེད་ཤག་ལགས། ཁམས་དང་མོས་པ་འདྲ་མི་འདྲ་རེད་བ། ལགས་རེད། བྱས་ཙང་འདྲ་མི་འདྲ་རེད་ཤག་ཡིན་ནའི་ད་གཙོ་བོ་ག་རེ་ཟེར་ན། བརྩེ་དུང་གཞས་དེ་ལ་ཡང་བསྟན་འཛིན་སྒྲོལ་མ་འདི་ཚོ་ལ་དགའ་བོ་བྱེད་ཡ་གི་རྒྱུ་མཚན་རོ་གཙོ་བོ་དེ་ངས་ག་རེ་མཐོང་ལབ་ན། ང་ཚོ་དཔེ་དེ་མི་ཁོ་རང་དེང་སང་དུས་རབས་ཁོ་རང་བརྩེ་དུང་གི་དུས་རབས་རོ་ཞིག་རེད་དོ། ལགས། རེད་དོ། ལགས་རེད། ཕལ་ཆེར་འགྲོ། དེ་འདྲ་གི་གཅིག་ཁོ་རང་གི་དེ་བྱས། གཉིས་ནི་གཞས་ཚིག་གོ་བདེ་བ་བྱས། ཨ་ནི་གདངས་དང་གཞས་ཚིག་མཚུངས་པ་བྱས། ཨ་ནི་ཅི་ད་ནི་དེ་འདྲ་འདྲ་བ་ཞིག་མེད་འགྲོ་དྲན་གི་འདུག་ད་ག་འདྲ་མ་འདྲ་བརྩེ་དུང་གཞས་ལ་དགའ་བོ་བྱས་པ་ཡིན་ན་རེད། ང་རང་ཚོ་གི་བོད་ཀྱི་ལ་རྒྱ་གི་གཞས་ལ་ཡང་དགའ་བོ་བྱས་པ་ཡིན་ན་རེད། ད་ག་འདྲ་མ་འདྲ་སྙིང་ག་ལོག་གི་ལས་ཀ་ག་རེ་རེད་ཟེར་ན། སོ་སོ་གི་མི་ཕར་ཕྱོགས་དེ་ཨ་ནི་སོ་སོ་གི་རིག་གཞུང་ནང་ལ་ཚུར་བཀུག་ཐུབ་པ་རེད་བ། ལགས་ལགས། བརྩེ་དུང་གཞས་བཏང་བ་ལ་བརྟེན་མི་ཕར་ཕྱོགས་དེ་བརྩེ་དུང་གཞས་ལ་དགའ་བོ་ཆགས་སོང་ན། བརྩེ་དུང་གཞས་དེ་བོད་གཞས་རེད་བ། ལགས་རེད། བྱས་ཙང་བོད་གཞས་བཏང་བ་ལ་བརྟེན་ནས་མི་ཕར་ཕྱོགས་དེ་ཚོ་དཔེར་ན་དམིགས་བསལ་གྱི་ད་ཕྱི་རྒྱལ་སྐྱེས་ཕྲུ་གུ་དེ་ཚོ་ང་ཚོའི་བརྩེ་དུང་གཞས་ལ་དགའ་བོ་བྱས་པ་ཡིན་ན་རང་བཞིན་ཁོ་བོད་གཞས་ང་རང་ཚོ་ཡིན་ལ་རོ། བོད་གཞས་ཀྱི་ནང་ལོགས་ཚུར་ཁུག་བསྡད་ཡོད་རེད་བ། ལགས། བྱས་ཙང་ད་གང་ལྟར་མ་ལྟར་བརྩེ་དུང་གཞས་བཏང་བ་ཡིན་ན་རེད། ལ་རྒྱ་གཞས་བཏང་བ་ཡིན་ན་རེད། གང་ཅི་སྙིང་རྗེ་ལོག་གི་ཨ་ནི་ཅིག་ཐབས་དང་ཤེས་རབ་འདྲ་བོ་དེ་གི་ཚུར། ནང་ལོགས་ཚུར་ཟིན་མེད་ཞུ་བ། ལགས་ལགས་ལགས། རིག་གཞུང་འཛིན་བསྡད་ཡོད་རེད་བ། ལགས་རེད་རེད། བྱས་ཙང་ད་ཨ་ནི་ཁམས་དང་མོས་པ་ར་ལོགས་ཀ་ལོགས་ཀ་རེད་བ། ལགས་སོ། དེ་ལ་བབས་པའི་ང་ཚོ་གཞས་བཏང་ཐུབ་ཡ་དེ་གལ་ཆེན་པོ་རེད་ཤག་ལགས་སོ་ལགས་སོ། ད་ང་ཚོ་མདུན་ལ་མཐོང་ཡ་དེ་ཅིག་གཞས་པ་གཞས་མ་བྱས་ན་སྡིངས་ཆ་སྒང་ལ་ཡོང་བྱས་ཅིག་གཞས་བཏང་ཡ་ད་གཞས་སྙན་པོ་དང་ཨ་ནི་ཅིག་སྙིང་རྗེ་མོ་མཐོང་གི་རེད། ད་ཡིན་ནའི་རྒྱབ་ལོགས་ལ་ཡ་ཡང་ཅིག་གཞས་པ་གཞས་མ་ཚོ་ངོས་ནས་གདོང་ལེན་བྱེད་དགོས་ཡ་ད་དཀའ་ལས་མང་པོ་ཞིག་བརྒྱབ་ཡོད་རེད་བསམ་གྱི་འདུག་ཁྱེད་རང་ངོས་ནས་ད་ལྟ་བར་དུ་ཅིག་གདོང་ལེན་བྱེད་དགོས་ཆེ་ཤོས་འདྲ་བོ་ཅིག་ག་རེ་བྱུང་སོང་། དཀའ་ངལ་འདྲ་བོ་ཅིག་ཆེ་ཤོས་ག་རེ་ག་རེ་ཡོང་གི་འདུག་ད་ཁྱེད་རང་གི་ད་ལྟ་དྲི་བ་དེ་རེད། དྲི་བ་དེ་དཔེ་ཧ་སང་གནད་འགག་ཆེན་པོ་ཅིག་རེད་ཤག་ད་ང་ཚོས་དཔེར་ན་ངའི་གཞས་ལ་ཡ་རེ་རེ་ད་དགའ་བོ་བྱེད་མཁན་གཉིས་ཀྱིས་བོད་ནས་ཞེ་པོ་ཅིག་བྱུང་སོང་། ད་ཅིག་ཚུར་འབྲེལ་བ་བྱས། ང་རང་གི་སྤྱིར་བཏང་ནས་ང་ཏོག་ཙམ་ཡང་ཏོག་ཙམ་དེ་ཡོད་མི་ལྷོད་ལྷོད་རེད་ཞུ་བ། ལགས། ཞེ་དྲག་ཕར་འབྲེལ་བ་བྱེད་ཐུབ་མི་འདུག་ལགས། མ་གཏོགས་ནི་ཚུར་ལ་དངོས་གནས་བོད་ནས་དཔེ་ག་རེ་ཟེར་བ། ཚུར་ལ་དངོས་གནས་འབྲེལ་བ་ཡག་པོ་བྱེད་ཀྱི་འདུག་དམིགས་བསལ་གྱི་གཞས་པ་གཞས་མ་གྲགས་ཅན་དེ་འདྲའི་བར་སྔོན་མ་འབྲེལ་བ་བྱུང་སོང་། ད་ཕྱིས་སུ་ཡང་དེ་འདྲའི་འབྲེལ་བ་དེ་བརླག་འགྲོ་འདུག་བ། ལགས། མ་གཏོགས་སྐབས་དེ་དུས་ག་ཚོད་ཁྱེད་རང་གཞས་དེ་བཏང་བཅུག་བ་ཟེར་ནས་གཞས་པ་གཞས་མ་གྲགས་ཅན་མང་པོ་ཞིག་སྙིང་རྗེ་ངའི་གཞས་དེ་བསྐྱར་ལེན་ཟེར་བ་ར་ཡང་བསྐྱར་ཁོང་ཚོས་བཏང་ཡོད་རེད། ལགས། ཨ་ནི་རེད་དེ་གཞས་བཏང་བྱས་ནས་ད་གཞས་ཀྱི་བརྒྱུད་རིམ་དེ་གཞས་བཏང་དུས་ག་ཚོད་ང་ཚོས་མིག་གིས་ལྟ་དུས་ག་ཚོད་སྡིངས་ཆ་སྒང་ལ་གཞས་བཏང་དེ་བྱེད་དུས་ག་ཚོད་དཔེ་ལས་སླ་པོ་ར་ཞིག་མཐོང་གི་ཡོད་རེད། ཡིན་ནའི་ང་ཚོའི་སྐབས་སུ་ལ་ལས་སླ་པོ་མི་འདུག་གཞས་ཚིག་སོ་སོ་གིས་བྲིས་དགོས་རེད། གཞས་གདངས་སོ་སོ་རྩོམ་དགོས་རེད། རེད་བ། གཞས་ཚིག་བྲིས་གདངས་རྩོམ། ཕྱིས་སུ་ཨ་ནི་བལ་ཡུལ་དང་ཨ་ནི་རྒྱ་གར་ལ་འགྲོ་བྱས་ནས་ནི་གཞས་བཟོ་ག་འགྲོ་ཡ་ཅིག་ཡོད་ར། དེ་ལ་ཡ་ཀོན་སེབ་རེད་བ། ཀོན་སེབ་ང་ཚོ་ག་རེ་ཟེར་བ་རེད། ད་བོད་སྐད་ནང་ལོགས་ཀྱི་བརྗོད་བྱ་དང་བརྗོད་གཞི་དེ་ག་འདྲ་ཡིན་མིན། དེ་གི་ནང་དོན་དེ་ག་འདྲ་ཞིག་བྱེད་དགོས་མིན། དེ་འདྲས་ཀྱི་བསམ་བློ་ཞེ་པོ་བཏང་དགོས་རེད། དེ་ལ་རོལ་དབྱངས་ག་རེ་བླུག་མིན། རོལ་ཆ་ག་རེ་བླུག་དགོས་མིན། ཡིན་ན་ཡང་ད་དེང་སང་ང་ཚོའི་ལས་སླ་པོ་ཆགས་ཚར། ག་རེ་ཟེར། ད་ང་ཚོ་ཊེག་ནོ་ལོ་ཇི་ཡར་རྒྱས་འགྲོ་རེད་བ། བྱས་ཙང་འདི་དེ་མ་གཏོགས་སྔས་མ་ང་ཚོ་དཔེ་དཀའ་ལས་ཡོད་རེད་ཡ། ཨ་ནི་དེ་འདྲས་ཀྱི་གདོང་ལེན་བྱེད་དགོས་ཡ། ད་དེང་སང་ང་ཚོ་དཔེར་ན་བརྙན་པར་ལེན་དགོས་ན་བརྙན་པར་ལེན་ཡ་ཁོ་རང་ལ་ད་རྦད་དེ་ཞེ་པོ་ཅིག་དཀའ་ལས་རྒྱག་དགོས་རེད་ཡ། ད་གཞས་པ་གཞས་མ་ང་ཚོ་བརྙན་པར་ལེན་དེ་ཉིན་ཚོ་མཁྱེན་དགོས་རེད། ལགས། ཅིག་གཞས་ཚིག་ཡིན་ནའི་ཁྱེད་རང་རང་གིས་འབྲི་དགོས་རེད། གདངས་ཡིན་ན་ཁྱེད་རང་རང་གིས་རྩོམ་དགོས་ས་རེད། དེ་ཚོ་ཡང་གཞས་པ་གཅིག་ངོས་ནས་བཤད་པ་ཡིན་ན་དཀའ་ལས་ཁག་པོ་ཞེ་པོ་ཅིག་ཆགས་བསྡད་ཡོད་བསམ་གི་འདུག་ཚང་མ་ཁྱེད་རང་རང་གིས་གནང་གི་འདུག་དེ་ཚོ་ཡང་ཅིག་གདོང་ལེན་འདྲ་བོ་ཞིག་ག་འདྲ་འདྲ་བོ་ཞིག་གནང་གི་ཡོད་ན། འོ་རེད། ད་ཁྱེད་རང་གིས་གསུང་ཡ་ད་ར་རེད། གཞས་ཚིག་ད་སྤྱིར་བཏང་ནི་ང་ཚོ་ཨེ་འདྲ་རེད་ཤག་ངས་དུས་རྒྱུན་དུ་ནི་བསམ་གི་ཡོད། ང་ཚོའི་བོད་ཀྱི་གཞས་བཏང་མཁན་ཚད་ལྡན་ཅིག་ཆགས་དགོས་ན་རེད། ད་ང་ཚོ་ཚད་ལྡན་ང་ཞུ་གི་མེད། ད་ཚད་ལྡན་ཡིན་ནའི་ཚད་ལྡན་ཅིག་ཆགས་དགོས་པ་ཡིན་ན། བོད་ཡིག་དེ་ང་ཚོ་གཞན་དྲིང་མ་འཇོག་པ་ཟེར་གི་འདུག་རང་རྐྱ་འཕེར་བ་ཞིག་དགོས་ཡ་གལ་ཆེན་པོ་རེད་ཤག་དྲན་གི་འདུག་གང་ཡིན་ཟེར་ན་གཞས་ལབ་ཡ་དེ་ཕལ་ཆེར་ག་རེ་ཟེར་ན་དེ་རེད་བ། ཚོར་བ་རེད་བ། སོ་སོ་ཚོར་བ་དེ་མར་སྟོན་ཡ་རེད་བ། Express your feelings ལབ་གི་འདུག་ང་ཚོ་སོ་སོ་གི་ཚོར་བ་དེ་མར་སྟོན་ཡ་རེད་བ། ཚོར་བ་དེ་སྟོན་པ་ལ་ཡ་སོ་སོ་གི་ཚོར་བ་དེ་སོ་སོ་གིས་སྟོན་དགོས་ན་སོ་སོ་གིས་མར་ཡིག་ཐོག་ལ་ཕབ་པ་ཡིན་ན། དམིགས་བསལ་གྱི་ཚོར་བ་མ་འདྲ་ཡོད་རེད་བ། མ་གཏོགས་མི་གཞན་གཅིག་གིས་གཞས་ཚིག་བྲིས་བྱས་ནི་ཁྱེད་རང་ལ་སྤྲད། ཁྱེད་རང་གིས་བཏང་བ་ཡིན་ན་ཚོར་བ་དེ་ཡང་ཏོག་ཙམ་ག་རེ་ཟེར། ཕར་ཕྱོགས་ཀྱི་ཚོར་བ་དེ་ཁྱེད་རང་བཏང་བ་རེད་ཆགས་མ་གཏོགས་ཁྱེད་རང་གི་ཚོར་བ་དེ་ཁྱེད་རང་རང་གིས་མར་བཏང་ཡོད་མ་རེད་བ། ལགས་རེད་རེད། བྱས་ཙང་ངས་ག་རེ་ཞུ་བར་ཟེར་ན། གཞས་ཚིག་བོད་ཀྱི་གཞས་བཏང་མཁན་ཅིག་ཡིན་པ་ནས་བོད་ཡིག་དང་དེ་ང་ཚོས་རང་རྐྱ་འཕེར་བ་ཞིག་མཁྱེན་ན་ཧ་ཅང་གི་དགེ་མཚན་ཆེན་པོ་ཞིག་རེད་ཤག་དྲན་གྱི་འདུག་ལགས། ཁྱེད་རང་ངོས་ནས་ཅིག་ད་ལྟ་བར་དུ་གླུ་གཞས་སྒྱུ་རྩལ་གྱི་ལམ་བུ་འདིའི་ཐོག་ནས་ང་ཚོ་བོད་མི་རིགས་དང་བོད་རྒྱལ་ཁབ་ལ་ཡ་ཅིག་ལེགས་སྐྱེས་འདྲ་བོ་ཞིག་ག་རེ་ག་རེ་ཕུལ་ཐུབ་པ་དགོངས་ཀྱི་ཡོད་ན། ལེགས་སྐྱེས་རེད། ད་ཁྱེད་རང་གིས་གསུངས་དུས་ལེགས་སྐྱེས་ཟེར་དེ་ཚིག་ལས་སླ་བོ་ཅིག་མ་རེད། ལེགས་སྐྱེས་ལབ་དེ་དྲང་པོ་བཤད་ན་ད་ང་ཚོས་ལེགས་སྐྱེས་ལབ་དུས་སྐབས་སུ་ཧོ་ལྟ་དུས་སྐབས་སུ་ལ་ལེགས་སྐྱེས་ཟེར་དེ་ང་ཚོས་དེ་ལག་རྟགས་ཕུལ་བ་འདྲ་བོ་དང་རྔན་པ་སྤྲད་པ་འདྲ་བོ་དེ་ལ་ང་ཚོས་ལེགས་སྐྱེས་ལབ་འདུག་བ། ལགས་རེད། ཡིན་ནའི་དེ་ལག་རྟགས་ཕུལ་བ་དང་རྔན་པ་སྤྲད་པ་ཡིན་ན་ཁོ་རྡོག་རྡོག་ཞིག་ཕར་སྟོན་ཡ་ཡོད་རེད་བ། ལགས་རེད། ལེགས་སྐྱེས་ལབ་ཡ་དེ་ཚོ་རིགས་དེ་ང་རང་བསམ་པ་དེ། སོ་སོ་གི་ག་རེ་ཟེར་རེད། སྐྱེས་པའི་རྗེས་ལ་ཡ་དཔེ་ལེགས་པའི་གི་བྱ་བ་ཞིག་བྱས་ནས་དེ་དངོས་གནས་དྲང་གནས་སྐྱེས་པའི་ག་རེ་ཟེར། སྐྱེས་ནས་འགྲིག་ཤག་དྲན་ཡ་ཞོར་ར། ལེགས་པའི་སྐྱེས་བཟང་པོ་ལབ་འདུག་བ། བྱས་ཙང་ད་སོ་སོ་སྐྱེས་པའི་རྗེས་ལ་ཡ་དངོས་གནས་དྲང་གནས་ཀྱི་ལས་ཀ་ཡག་པོ་ཞིག་བྱས་ནས། དེ་མིན་བྱས་པ་འདྲ་བོ་ཞིག་ལ་ཟེར་ར་ད། ཡིན་ནའི་ད་བྱས་རྗེས་འདྲ་བོ་ཞིག་ཡིན་ནའི་ལེགས་སྐྱེས་ཟེར་ཡ་དེ། མཐོང་ཡ་ཡོད་རེད་དྲན་གྱི་འདུག་ངས་སོ་སོ་ཚོར་བ་མ་གཏོགས་མཐོང་ཁག་པོ་རེད་དྲན་གྱི་འདུག་ད་དཔེ་ཆ་བཞག་ན། ང་ཚོས་རྒན་ལགས་ཅིག་ལ་ཆ་བཞག་པ་ཡིན་ན། རྒན་ལགས་དེ་གི་ལོ་སྟོང་ཕྲག་དེ་ག་ལ་དཔེ་དེ་ལོ་མང་པོ་ཞིག་ལ་ཡ་སོ་སོ་དགེ་ཕྲུག་མང་པོ་ཞེ་པོ་ཅིག་གསོ་སྐྱོང་བྱས་ནས། དེ་ལ་ཡ་སློབ་སྦྱོང་སྤྲད་ཤེས་ཡོན་སྤྲད་པ་ཡིན་ན། ད་ཕྱིས་སུ་རྒན་ལགས་དེ་ག་རེ་ཟེར་ན། རྒན་ལགས་དེ་ལེགས་སྐྱེས་རེད་བ། དེ་རྒན་ལགས་ཁོ་རང་གི་ལེགས་སྐྱེས་རེད་བ། དཔེར་ན་སྨན་ཁང་ནང་ལ་ཨེམ་ཆི་སྐད་གྲགས་ཆེན་པོ་ཞིག་དངོས་གནས་སེམས་པ་བཟང་པོའི་སྒོ་ནས་ནད་པ་མང་པོ་ཞིག་ནད་ནི་ག་རེ་ཟེར་བ་རེད། ཐར་བ་བཅུག་ཨ་ནི་ནད་དྲག་བཅུག་པ་དེ་སྨན་པ་ཁོ་རང་གི་ད་ལེགས་སྐྱེས་རེད་བ། ལགས་རེད། བྱས་རྗེས་འདྲ་བོ་ཞིག་རེད་བ། ད་ལེགས་སྐྱེས་ཟེར་ན་དེ་འདྲ་འདྲ་བོ་ཞིག་རེད་འདུག་ལགས་རེད། དེ་ནང་བཞིན་ད་ང་ཚོས་ད་གཞས་འདྲ་བཏང་དེ་བ་རེད། ངས་གཞས་བཏང་ནས་ད་ལེགས་སྐྱེས་འདྲ་བོ་ཞིག་ང་རང་གིས་ཞུ་བ་ཡིན་ན། གཞས་བཏང་བ་ལ་བརྟེན་ནས་ད་ཁ་སང་ད་ཉེ་ཆར་ང་ཨ་རི་དུ་བ་ལ་འགྲོ་རུ་བ། ཁ་ཤས་སྙིང་རྗེ་ཟེར་གྱི་འདུག་ངེད་ཀྱི་ནང་གི་ཨ་ཅག་ལགས་དེ་འདྲས་གསུང་གི་འདུག་སྙིང་རྗེ། ནང་ཨ་མ་ནད་པ་ཡིན། ཡིན་ནའི་ཁྱེད་རང་གཞས་ཉན་པ་ལ་བརྟེན་ནས་དཔེ་ནི་དཔེ་སེམས་པ་ལྷོད་ལྷོད་བསྡད་ཀྱི་འདུག་དེ་བྱས་དང་ནི་ཁ་ཤས་སྙིང་རྗེ་སྔོན་མ་དུ་བ་ང་གསུངས་མྱོང་། ངའི་སྤུ་གུ་ཁྱེད་རང་གཞས་ཉན་པ་ལ་བརྟེན་ནས། ཨ་ནི་བོད་གཞས་ལ་དགའ་བོ་ཆགས་སོང་ལབ་ཡ་ཅོ། བོད་གཞས་ལ་དཔེ་དགའ་བོ་ཆགས་སོང་། བོད་གཞས་ཁྱེད་རང་གཞས་ཉན་པ་ལ་བརྟེན་དེང་སང་ངའི་སྤུ་གུ་གིས་བོད་གཞས་ཉན་འགོ་བཙུགས་སོང་ཟེར་ཡ་ཅོ། དེ་ཡིན་དུས་སྐབས་སུ་དཔེ་ང་རང་སེམས་པ་ནང་ལ་ག་རེ་དགའ་འདུག་ལབ་ན། ཨོ་འགྲིག་ཤག་བསམ། ད་མི་གཅིག་གཉིས་ཡིན་ན་རེ་ང་རང་ཚོའི་སྤྱི་ཚོགས་ནང་ལ་ཚུར་ཁྲིད་ཐུབ་ཤག་མ་གཏོགས་དེ་འདི་ནང་ལ་ད་ང་ཚོ་དུས་རྒྱུན་དུ་འགྲོ་བསྡད་ཡ་དེ་ཕྱི་རྒྱལ་སྤྱི་ཚོགས་ནང་འགྲོ་བསྡད་ཡོད་རེད་བ། ལགས་རེད། བྱས་ཙང་ཕྱི་རྒྱལ་གྱི་ཤེས་ཡོན་ཞུ་སྲིད་ཀྱི་རེད་བ། དེ་ཁོ་རང་ནོར་འཁྲུལ་གང་ཡང་མ་རེད་བ། ད་ཕྱི་ཁ་ཕར་ཕྱོགས་ཀྱི་ཤུགས་ཆེན་པོ་རེད་བ། ཤེས་ཡོན་དེ་ཤུགས་ཕྱི་ལོགས་ཀྱི་ཤེས་ཡོན་དེ་ཤུགས་ཆེ་དྲགས་ནས་ཞུ་སྲིད་ཀྱི་རེད་བ། ལགས་རེད། བྱས་ཙང་དེ་མེད་པ་ཅིག་ང་རང་ཚོ་གི་བོད་པའི་གི་རིག་གཞུང་ནང་ལ་ཚུར་སྙིང་རྗེ་སླེབས་ཤག་ཁྱེད་རང་གཞས་ཉན་པ་ལ་བརྟེན་ནས་ཚུར་ངའི་བོད་གཞས་ལ་དགའ་པོ་ཆགས་སོང་ལབ་དུས་དངོས་གནས་སེམས་ལ་ཡ་ད་ཨོ་འགྲིག་ཤག་བསམ་པའི་བློ་ཞིག་འདུག་ཨ། ལགས། དེ་དངོས་གནས་ལེགས་ཀྱི་འདུག་ད་དེ་ཚོ་ངེད་ཀྱི་ལེགས་སྐྱེས་ཡིན་དྲན་གྱི་འདུག་ལགས་སོ། ང་དེ་གཞན་དག་ཡང་ལེགས་སྐྱེས་ཟེར་ན་ང་ལ་ཡང་ག་རེ་ཟེར་མི་ཚེ་རྡོག་རྡོག་ར་ཞིག་སྟོན་ཡ་ཞིག་གང་ཡང་མི་འདུག་ལགས་རེད་རེད། འདི་ད་ དེ་རིང་དུས་ཚོད་རྐྱེན་པས་གླེང་མོལ་ཞུ་མཚམས་ད་ག་བཞག་ཡ་ཡིན། ང་ཚོ་ལ་བཅར་འདྲིའི་གོ་སྐབས་གནང་བ་སྙིང་ཐག་པ་ནས་ཐུགས་རྗེ་ཆེ། ཐུགས་རྗེ་ཆེ་གནང་། ཐེངས་འདིའི་ཁ་ཡོད་མི་སྣ་ལེ་ཚན་གྱི་མཇུག་ཏུ་གཞས་པ་བློ་བཟང་བདེ་ལེགས་ལགས་ཀྱིས་བཏང་གནང་བའི་ཇོ་མོ་གླང་མ་རྩེ་ལ་འགྲོ་ཞེས་པའི་གླུ་གཞས་དུམ་བུ་ཞིག་ཁོང་གིས་ཆོག་མཆན་ཡོད་པའི་ཐོག་ཁྱེད་རྣམ་པའི་སྤྱན་ལམ་དུ་གཟིགས་འབུལ་ཞུ་རྒྱུ་ཡིན། ཐེངས་འདིའི་ལེ་ཚན་གསན་གཟིགས་གནང་བར་ཐུགས་རྗེ་ཆེ་ཞུ། ཐེངས་རྗེས་མའི་ལེ་ཚན་ནང་སླར་ཡང་མཇལ་ཡོང་། ཇོ་མོ་གླང་མའི་རྩེ་ལ་འགྲོ། ཇོ་མོ་གླང་མའི་རྩེ་ཡ་ལ་འགྲོ། ཇོ་མོ་གླང་མའི་རྩེ་ལ་འགྲོ་ལེ་ཡིན། རང་གི་ཡུལ་ལ་ལྟད་མོ་ལྟ་ག་འགྲོ། ཡར་ཀླུང་གཙང་པོའི་ཕ་ཁར་འགྲོ། ཡར་ཀླུང་གཙང་པོའི་ཕ་ཁར་འགྲོ། ཡར་ཀླུང་གཙང་པོའི་ཕ་ཁར་འགྲོ་ལེ་ཡིན། མ་གོ་དཔེ་དེ་འཛུལ་སྤྲོད་བྱེད་དུ་འགྲོ། སོ། ཡར་འགྲོ་ལ་དང་ཡར་འགྲོ་ལ། ཡར་འགྲོ་བྱེད་ལ་བཀྲ་ཤིས་ལོ་ལེགས་ཡོད། ཡར་འགྲོ་གསེར་གྱི་ལུང་བར་ལ། ལུང་ལྟར་ཡར་ལ་ཐར་བ་ཤོག་ཕོ་ཤོད་ཐར་བ་ཡིན་ན་ཡན་ལ་དུ་འགྲོ་འདྲིན་ཤོག་